སྐྱིད་པའི་དེ། གནས་པ་གནས་པ་ཟེར། ནོ་བེལ་ལས་སྐྱིད་པའི། C'est la paix, RDC། ནོ་བེལ་ལས་སྐྱིད་པའི། C'est la paix། དེ་རིང་འདི་ལས་མི་མང་རྣམ་པ་ཚང་མ་གི་ཐུགས་སྣང་བཞེས་བྱས་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་ཡིན། ཇི་ལྟར་ཕེབས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་རིང་ང་ཚོ་འདི་ལ་ཡོང་དགོས་ཡ་གི་རྒྱུ་རྐྱེན་དེ། ང་ཚོ་གི་དུས་སུ་སྐད་འབོད་རྒྱག་དགོས་ཡ་གི་རྒྱུ་མཚན། ལས་འགུལ་འདི་ཚོ་སྤེལ་དགོས་ཡ་གི་རྒྱུ་རྐྱེན་ག་རེ་ཆགས་དགོས་ཡ་ལབ་པས་ན། གཙོ་བོ་དེ་མི་བཟོས་དགེ་སྨོན་ལབ་ཡ་དེ་གི་ད་རང་དབང་ལུང་པ་འདི་འདྲ་ཅིག་གི་དམངས་གཙོ་རྒྱལ་ཁབ་འདི་འདྲ་ཆེན་པོ་ཅིག་གི་ནང་ལ་ཡ། ང་རང་ཚོའི་གི་བོད་རྒྱལ་ཁབ་ཀྱི་ངོ་བོ་དང་བོད་རྒྱལ་ཁབ་ཀྱི་ཨ་ནི་ངོས་འཛིན་བྱེད་ས་རྩ་མེད་བཟོ་གི་ཡོད་པ། རྩ་མེད་དུ་འགྲོ་གི་ཡོད་པ། འདི་ང་ཚོ་གི་དོ་སྣང་བྱེད་དགོས་པར། དེ་འདྲ་བྱས་ཙང་ནི་ང་ཚོ་ས་ཆ་ཧྥ་རན་སི་གཅིག་པོ་ཅིག་མ་རེད། ས་ཆ་ག་ས་ག་བ་ལ་རྒྱ་ནག་གི་གནོན་ཤུགས་དེ་ཡོད་དང་ཡོད་བཞིན་པ་རེད། དེ་འདྲ་ཡིན་དུས་ང་ཚོ་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་འདྲ་བོ་ཅིག་ཆ་བཞག་པས་ན། ང་ཚོ་ཛ་དྲག་གི་ཐོག་ནས་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདི་གི་ཨ་ནི་ཚོགས་པ་ཁག་སུ་དང་སུ་ཡིན་པས་ན་རེད། མི་མང་ཡིན་པས་ན་དེ་ལ་རྒྱབ་སྐྱོར་བྱེད་བྱས་ནས་ང་ཚོ་ལས་འགུལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྤེལ་དགོས་ཡ་ཅིག་རེད། ང་ཚོ་འདི་མི་བཟོས་དགེ་སྨོན་གྱི་གཙང་མ་ཅིག་མ་བཟོ་བར་དུ་ང་ཚོ་ག་འདྲ་ཅིག་བྱེད་དགོས་ཡོད་ན་ཡང་ང་ཚོ་ལས་འགུལ་སྤེལ་ཡ་ལ་མཚམས་བཞག་གི་མེད། དེ་འདྲ་ཡིན་དུས་མི་མང་ཚང་མ་གིས་དེ་གི་ཐོག་ལ་དོ་སྣང་བྱེད་དགོས་ཡ་ཅིག་དང་། ཨ་ནི་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཡ་འདི་ང་ཚོ་ཁ་ཚ་དགོས་གཏུགས་ནས་ཆགས་བསྡད་ཡོད་རེད། འདི་ང་ཚོའི་འགན་ཆགས་བསྡད་ཡོད་རེད། འདི་ང་ཚོ་གི་ས་གནས་འདི་ལ་ཡ་ང་རང་ཚོ་གི་བོད་ཀྱི་མི་རིགས་དང་། ང་རང་ཚོ་གི་བོད་ཀྱི་རིག་གཞུང་དང་། ང་རང་ཚོ་བོད་ཀྱི་ངོ་བོ་དང་། ང་ཚོ་གི་བོད་ལབ་ཡ་དེ་གི་ངོས་འཛིན་བྱེད་ས་དེ་རྩ་མེད་ང་རང་ཚོ་གི་མིག་མདུན་ལ་བཟོ་བསྡད་ཀྱི་ཡོད་དེ། དེ་ང་ཚོ་གི་དོ་སྣང་མ་བྱས་བསྡད་བསྡད་པ་ཡིན་ན་ཨ་ནི་སུས་བྱེད་ཀྱི་རེད། བྱེད་མཁན་ཅིག་ཡོང་གི་མ་རེད། ང་རང་ཚོ་རང་གི་འདི་སྒང་ལ་ཤུགས་བརྒྱབ་ནས་བྱེད་དགོས་མ་རེད། མི་གཞན་པ་ཅིག་ལ་ཡང་ང་ཚོ་རྒྱབ་རྟེན་ཅིག་རྙེད་བསྡད་ས་ཅིག་ཡོད་མ་རེད། ནོ་བེལ་ལས་སྐྱིད་པའི། Shame on Newsom! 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 ལག་ཅིག་པའི་ཙང་། བོད་ནང་ལ་ཆ་བཞག་པས་ན་ཡང་ང་རང་ཚོ་གི་དངོས་གནས་ཕྱི་ནང་གཉིས་ཀྱི་སྣོད་བཅུད་དེ་དཔེ་གཏོར་བཤིག་བཏང་དགོས་རེད། བོད་གཞིས་ལུས་སྤུན་ཟླ་ཚོ་གི་དཔེ་ཚེ་སྲོག་བློས་བཏང་བྱས་ནས་འདི་འདྲའི་གི་དཔེ་དཀའ་ལས་རྒྱག་གི་ཡོད་རེད། ང་རང་ཚོ་འདི་ལ་རང་དབང་ལུང་པ་ཅིག་གི་ནང་ལ་ཡང་ང་ཚོ་གི་འདི་འདྲའི་ཅིག་གི་འདི་ལ་ཡང་ང་ཚོ་གི་གདོང་ལེན་ཅིག་བྱེད་མ་ཐུབ་པ་ཡིན་ན། ང་ཚོ་དངོས་གནས་ངོ་ཚ་དགོས་ཆགས་འདུག་སོ་སོའི་མིག་མདུན་ལ་ཡ་སོ་སོའི་མི་རིགས་ཀྱི་རྩ་དོན། སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་དེ་ཚོ་རྦད་དེ་ཤི་འགྲོ་གི་ཡོད་པ་མཐོང་མཐོང་ཁ་ལ་ཡ་ཨ་ནི་བསྡད་བསྡད་པས་ན་ང་ཚོ་དངོས་གནས་འགྲིག་གི་ཡོད་མ་རེད། Tibet exists! Tibet exists! Shame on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 ! Newsom! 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 ལག་ཅིག་པའི་ཙང་། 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 La culture.